ཡ་ད་ལྷན་རྒྱས་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་ཞེས་ཞུ་ཡ་ཡིན། ཨ་ནི་འོ་ད་ཁ་སང་མཚམས་འདྲ་བ་དེ། སེམས་ཅན་རྣམ་པར་གྲོལ་བ་ན། དགའ་བའི་རྒྱ་མཚོ་གང་ཡིན་དང་། དེ་ཉིད་ཀྱིས་ནི་ཆོག་མིན་ན། ཐར་པ་འདོད་པས་ཅི་ཞིག་བྱ་ཟེར། ད་དེ་མཚམས་འདྲ་བ་ཞིག་དེ་ལས་ཡོད་རེད། ད་སེམས་ཅན་རྣམ་པར་གྲོལ་བ་ན། དགའ་བའི་རྒྱ་མཚོ་གང་ཡིན་པ་ཟེར། སྔོན་མ་སྤྱོད་འཇུག་ངས་སྐྱབས་མགོན་རིན་པོ་ཆེའི་རྩ་ནས་ད་ལན་གསུམ་ཞུས་པ་རེད། གཅིག་རྡོ་རྗེ་གདན་བྱས། གཅིག་ཝཱ་ར་ཎ་སི་བྱས། གཅིག་ད་ལྟ་རྡ་རམ་ས་ལ་གཙུག་ལག་ཁང་ལ་ངས་ཞུས་པ་རེད། དེ་དུས་གཙུག་ལག་ཁང་ལ་ཞུས་པའི་ཁ་ཐུག་ལ། ཚིག་འདིའི་ཁ་ཐུག་དེ་ལ་སྐུ་མདུན་ཞེ་པོ་ཅིག་བཤུམས་སོང་། བཤུམས་བྱས་ནི་དེ་ག་ལ་བར་ད་ཅིག་སྐུ་མདུན་སྐབས་དེ་དུས་བཀའ་བཀྱོན་བཟོ་འདྲ་ཅིག་གནང་སོང་། ང་དེ་གསལ་པོ་ཞེ་པོ་ཅིག་དྲན་གྱི་འདུག་ཚིག་འདིའི་ཁ་ཐུག་དེ་ལ། སེམས་ཅན་རྣམ་པར་གྲོལ་བ་ན། དགའ་བའི་རྒྱ་མཚོ་གང་ཡིན་པ། དེ་ཉིད་ཀྱིས་ནི་ཆོག་མིན་ན། ཐར་པ་འདོད་པས་ཅི་ཞིག་བྱ་ཟེར་དེ་ལ། ད་ང་རང་ཚོ་ཐེག་དམན་ཟེར་བ་རེད། ད་དེ་རིང་སང་ཉིན་ད་སྐུ་མདུན་གྱིས་ཐེག་དམན་ཟེར་ཚིག་འདི་བེད་སྤྱོད་བཏང་གནང་མི་འདུག་པཱ་ལིའི་རྗེས་འཇུག་ཟེར་ད། ཨ་ནི་ཐེག་ཆེན་པ་ཚོ་ལ་སཾ་སྐྲྀཏ་ལབ་པ་ལེགས་སྦྱར་གྱི་རྗེས་འཇུག་ཟེར་གསུང་གི་འདུག་ཡིན་ན་ཡང་ད་ང་རང་ཚོ་ནམ་རྒྱུན་ཉན་ཐོས་དང་རང་རྒྱལ་ཟེར་དེ་ད་ཐེག་དམན་གྱི་ལམ་ལ་ཞུགས་མཁན་ཆ་བརྩི་དགོས་རེད་པ། བྱས་ཙང་སོ་སོ་གཅིག་པུ་འཁོར་བ་ནས་ཐར་ནས་ཐར་པ་འདོད་མཁན་གྱི་ད་ཉན་ཐོས་དང་རང་རྒྱལ་དེ་གའི་དེ་དཔེ་མི་སྲིད་པའི་ད་ག་ལ་བ་རེད། རང་གཅེས་འཛིན་གྱི་བསམ་བློ་ཤུགས་ཆེན་པོ་རེད། སོ་སོ་གཅིག་པུ་གིས་འཁོར་བ་ནས་ཐར་ཡག་གི་བསམ་བློ་བཏང་བ་རེད། མ་རབས་རེད་ཟེར་ནས་སྐུ་མདུན་གྱིས་དེ་དུས་ཐ་ཤལ་རེད་ཟེར་ནས་ཞེ་པོ་ཅིག་གསུངས་གནང་སོང་། བྱས་ཙང་སེམས་ཅན་རྣམ་པར་གྲོལ་བ་ན་ཟེར་དེ་དེ་རེད། སེམས་ཅན་རྣམ་པར་གྲོལ་བ་ན། དགའ་བའི་རྒྱ་མཚོ་གང་ཡིན་དང་། སེམས་ཅན་ནི་ཐམས་ཅད་ད་ཕར་བཞག་སེམས་ཅན་གཅིག་ཡིན་ན་ཡང་ང་ཚོས་ག་ལ་བར་མི་ཚེ་གཅིག་ནང་ལ་སྐྱིད་པོ་བྱུང་བ་དང་། ད་ནང་བཞིན་ཡང་མིན་ན་འཁོར་བ་ནས་ཐར་ནས་ཨ་ནི་ཅིག་ཐར་པའི་གོ་འཕང་འདྲ་བོ་ཅིག་ཐོབ་པ་ཡིན་ན། ག་ཚོད་ང་ཚོ་དགའ་བ་སྐྱེ་གི་རེད། ང་རང་ཚོ་མི་ཚེ་འདིའི་ནང་ལོགས་ལ། སྤྱིར་བཏང་ནས་ང་ཚོ་མི་གཅིག་གིས་མི་གཞན་དག་ཅིག་ལ་རོགས་པ་ཅིག་དངོས་གནས་སེམས་གཏིང་ནས་རོགས་པ་བྱེད་དགོས་བསམ་ནས་རོགས་པ་བྱེད་ཐུབ་པ་ཡིན་ན་ཕ་རོལ་པོ་དེ་ལ་ཕན་ཐོགས་བྱུང་ན་སོ་སོ་ལ་བདེ་སྐྱིད་ག་ཚོད་ཡོང་གི་ཡོད་རེད། བདེ་སྐྱིད་ཚད་མེད་པ་ཡོང་གི་ཡོད་རེད་བ་ཟེར། དེ་ནང་བཞིན་སེམས་ཅན་ཐམས་ཅད་ཨ་ནི་རྣམ་པར་གྲོལ་བ། འཁོར་བ་ནས་རྣམ་པར་གྲོལ་ནས་ཨ་ནི་ཐར་པའི་གོ་འཕང་འདྲ་བོ་ཞིག་ཐོབ་པ། འཁོར་བ་ནས་ཐར་ཐུབ་པ་བྱུང་བ་ཡིན་ན་ཨ་ནི་དེ་འདྲའི་གི་ད་ཅིག་འཁོར་བ་ནས་ཐར་བ་བྱེད་དགོས་བསམ་པའི་དུས་དང་རྣམ་པ་ཀུན་ཏུ་བསམ་བློ་ཡོད་བསྡད་མཁན་གྱི་བྱང་ཆུབ་སེམས་དཔའ་དེ་ལ་ཡང་ཨ་ནི་བདེ་བ་དང་དགའ་བ་ཟེར་དེ་རྒྱ་མཚོ་ནང་བཞིན་ཡོང་གི་ཡོད་རེད་ཟེར། ད་སེམས་ཅན་རྣམ་པར་གྲོལ་བ་ན། དགའ་བའི་རྒྱ་མཚོ་གང་ཡིན། ད་དེ་ལས་ལྷག་དགོས་ཡ་གང་ཡང་མེད་པ། ང་རང་ཚོ་གཞན་དོན་བྱེད་ཡ་ལས་ལྷག་ཅིག་ང་རང་ཚོ་མིའི་མི་ཚེ་ནང་ལ་ཡོད་མ་རེད་བ་ཟེར། ད་གཙོ་བོ་ལྷག་པར་དུ་ཀྱང་བྱང་ཆུབ་སེམས་དཔའ་འདྲ་བོ་བྱས་ན་གཞན་དོན་བྱེད་ཡ་ལས་ལྷག་ཅིག་དེ་ཡོད་མ་རེད་བ། བྱས་ཙང་དེ་ཉིད་ཀྱིས་ནི་ཆོག་མིན་ན། ད་ང་རང་ཚོ་ལ་བདེ་བ་དགོས་ཀྱི་ཡོད་ན། གཞན་ལ་རོགས་པ་བྱེད་ཀྱི་ལྷག་པའི་བདེ་བ་ཅིག་ང་རང་ཚོ་ལ་ད་དེ་ལས་ལྷག་ཅིག་ཡོད་ཡོད་མ་རེད་ལ། ད་དེ་ག་རང་གིས་འགྲིག་པ་འདྲ་བོ་ཞིག་རེད་མི་འདུག་གས་ཟེར། དེ་ཉིད་ཀྱིས་ནི་ཆོག་མིན་ནམ་ཟེར། ཐར་པ་འདོད་པས་ཅི་ཞིག་བྱ། ད་སོ་སོ་གཅིག་པུ་འཁོར་བ་ནས་ཐར་ནས་ཐར་པ་འདོད་བསྡད་ཡ་དེ་གིས་འཁོར་བ་ནས་ཨ་ནི་སོ་སོ་གཅིག་པུ་ཐར་ནས་ཐར་པ་འདྲ་ཞིག་ཐོབ་པ་ཡིན་ན་གཞན་སེམས་ཅན་ཐམས་ཅད་ཨ་ནི་འཁོར་བའི་རྒྱ་མཚོ་ནང་ལ་ཡ་སྡུག་བསྔལ་གྱིས་མནར་བསྡད་ཡོད་ན། ཨ་ནི་སོ་སོ་གཅིག་པུ་ཐར་པ་འདོད། ཐར་པ་འགྲོ་ཡས་ཀྱི་བསམ་བློ་བཏང་། ཐར་པ་ཐོབ་ཡས་ཀྱི་བསམ་བློ་བཏང་། ད་ནང་བཞིན་ཐར་པ་ཐོབ་ན་ཡང་མ་རབས་རེད་ཅེས་སྐུ་མདུན་གྱིས་དེ་དུས་གསུངས་སོང་། མ་རབས་དང་ཐ་ཤལ་འདྲ་བོ་ཅིག་རེད་ཨ་ཟེར་ཏེ། བྱས་ཙང་ཉན་ཐོས་དང་རང་རྒྱལ་གྱི་བསམ་བློ་དེ་ནི་དཔེ་ཁ་ས་ཕུགས་རྒྱང་རིང་པོ་གི་བསམ་བློ་མ་རེད་ཟེར་ནས་སྐུ་མདུན་གྱིས་དེ་དུས་ཚིག་ཐག་ཆོད་པོ་བྱས་ནས་བཤུམས་བྱས་དེ་དུས། བློ་རྒྱ་ཆུང་དྲགས་རེད་ཟེར་ནས་དེ་དུས་དེ་འདྲ་ཅིག་ཉན་ཐོས་དང་རང་རྒྱལ་ཚོ་ལ་ཚོགས་གཏམ་བཟོ་འདྲ་ཞིག་གནང་བྱས། འོ་དེ་འདྲ་ཅིག་བྱུང་བ་ཅིག་ང་རང་གིས་དེ་གསལ་པོ་ཞེ་པོ་ཅིག་དྲན་གྱི་འདུག་འོ་འདིར་ད་གང་ལྟར། སོ་སོ་གཅིག་པུ་ཐར་པ་ཐོབ་པ་ལས་ད་དེ་ལས་སོ་སོ་གཅིག་པུ་འཁོར་བ་ནས་ཐར་ནས་ཐར་པ་ཐོབ་པ་དང་། སོ་སོ་འཁོར་བ་ནས་ཐར་ནས་ཐར་པ་ཐོབ་མེད་ན་ཡང་གཞན་སེམས་ཅན་ཐམས་ཅད་ལ་ཡང་འཁོར་བ་ནས་ཐར་ཐུབ་པ་བྱེད་མ་ཐུབ་ན་ཡང་སེམས་ཅན་ལ་ཡང་འཁོར་བ་ནང་བསྡད་པའི་སྒང་ལ་རོགས་པ་བྱེད་ཡ། གཞན་སེམས་ཅན་ཐམས་ཅད་ཡང་འཁོར་བ་ནས་ཁྲིད་ཡ་གི་ལམ་ཁ་སྟོན་ཡ་ལ་ཡང་དེ་འདྲས་ཀྱི་རོགས་པ་བྱེད་ཡ་གི་བདེ་བ་འདི་བྱེད་ན་སོ་སོ་ཐར་པ་ཐོབ་པའི་བདེ་བ་དང་སོ་སོ་འཁོར་བ་ནང་ལ་གཞན་ལ་ཕན་ཐོགས་པའི་བྱ་བ་བྱེད་ཡ་གི་བདེ་བ་གཉིས་ཚུར་བསྡུར་གྱི་ཡིན་ན་བདེ་བ་འདི་ཨ་ནི་གཞན་ཕན་བྱེད་ཡ་གི་བདེ་བ་འདི་ཆེ་ཡ་ཡོད་རེད་གསུངས། ལྷག་པར་དུ་ཀྱང་ཨ་ནི་སོ་སོའི་ངོས་ནས་སེམས་ཅན་འཁོར་བ་ནས་ཕར་ཐར་ཐུབ་པ་ཅིག་ཐར་པའི་ལམ་ལ་ཁྲིད་ཐུབ་པ་ཡིན་ན་ད། ད་བདེ་བ་འདི་འདི་ག་ན་འགྲིག་གི་མི་འདུག་འདི་ལས་ལྷག་ཅིག་བདེ་བ་ཅིག་ག་རེ་དགོས་རེད་ཞེས་གསུངས་ཡོད་པ་འདྲ། ཐར་པ་འདོད་པས་ཅི་ཞིག་བྱ། སོ་སོ་གཅིག་པོ་ཐར་པ་ཐོབ་ཡས་ཀྱི་ལས་ཀ་འདི་འདྲ་བྱས་ནས་ག་རེ་བྱེད་དགོས་རེད་ཟེར་དོན་དག་འདྲ་བོ་འདི་རེད་ཤག་འོ་ད་འདི་འདྲ་རེད། ད་དེ་ཚོ་ཉན་ཐོས་དང་རང་རྒྱལ་ཚོ་འཁོར་བ་ནས་ཐར་དགོས་རེད། བདག་འཛིན་སྤང་འགྲོ་དགོས་རེད། ཉོན་མོངས་དུག་གསུམ་འདོད་ཆགས་ཞེ་སྡང་ གཏི་མུག་གང་ག་སྤངས་འགྲོ་གི་ཡོད་རེད་དེ། ཡིན་ནའི་རང་གཅེས་འཛིན་གྱི་བསམ་བློ་དེ་ཡོད་པ་ཡིན་ཙང་ཨ་ནི། ཞི་བ་ཕྱོགས་གཅིག་པ་ལབ་དང་ཞི་བ་ཕྱོགས་གཅིག་པ་ཟེར་ཏེ། གང་ལྟར་སྐྱོན་ཞིག་ལྷག་བསྡད་ཡོད་ཙང་ཨ་ནི་སངས་རྒྱས་ཀྱི་གོ་འཕང་དེ་ཐོབ་ཐུབ་ཡོད་མ་རེད་ཁོ་ཚོ། དགྲ་བཅོམ་པའི་གོ་འཕང་ཐོབ་ན་ཡང་སངས་རྒྱས་ཉོན་མོངས་དུག་གསུམ་གྱི་དགྲ་དེ་སྤངས་ཚར་ཡིན་ཙང་དགྲ་བཅོམ་པ་ཟེར་གྱི་ཡོད་རེད་མ་གཏོགས་སངས་རྒྱས་ཀྱི་གོ་འཕང་དེ་ཐོབ་ཐུབ་མི་འདུག་ཁོའི་རྒྱུད་ལ་ཡང་བདག་འཛིན་གྱིས་བཞག་པའི་བག་ཆགས་ཟེར་ཡ་དང་རང་གཅེས་འཛིན་གྱི་བསམ་བློ་དེ་ཡོད་རེད་བ། འོ་ད་དེ་འདྲ་རེད། དེ་ལྟར་གཞན་གྱི་དོན་བྱས་ཀྱང་། རློམ་སེམས་དང་ནི་ངོ་མཚར་མེད་ཟེར། འོ་ཡ། གཅིག་ཏུ་གཞན་དོན་ལ་དགའ་བའི། རྣམ་སྨིན་འབྲས་བུ་རེ་བ་མེད་ཟེར། བྱས་ཙང་ད་བྱང་ཆུབ་ཀྱི་སེམས་བདག་གཞན་མཉམ་བརྗེ་བསྒོམས་ནས། སོ་སོ་བདག་གཞན་མཉམ་བརྗེ་བསྒོམས་ནས་སེམས་ཅན་གཞན་ཐར་པའི་ལམ་ལ་ཁྲིད་ཐུབ་ཡས་ཀྱི་བདེ་བ་འདི་བདེ་བ་ཆེན་པོ་ཡོད་པ། སོ་སོ་གཅིག་པུ་འཁོར་བ་ནས་ཐར་ནས་ཐར་པ་ཐོབ་ཡས་ཀྱི་བདེ་བ་ལས་ལྷག་ག་ཡོད་པ་མ་ཟད། དེ་འདྲའི་གི་བདག་གཞན་མཉམ་བརྗེ་སྒོམ་མཁན་གྱི་བྱང་ཆུབ་སེམས་དཔའ་དེ་ཨ་ནི་གཞན་དོན་བྱེད་ཡ་ལ་གཞན་གྱི་དོན་བྱེད་ཡ་ལ་རློམ་སེམས་ཡོད་མ་རེད་ཟེར། ད་རློམ་སེམས་ཟེར་ན་ངས་གཅིག་བྱས་ཡིན་ངས་གཉིས་བྱས་ཡིན་ལབ་ནས་ད་མི་ལ་ཡ་གཅིག་ངོམ་སོ་སྟོན་ཡ་སོགས་འདྲ་བོ་དེ་འདྲ་ད་དོ་བ་མི་ཁ་ཤས་ཡུས་བཤད་ཡ་བྱེད་དོ། འདི་ལ་རློམ་སེམས་ཟེར་བ་ད་ལྟ་སྐབས་སུ་བབ། ང་རང་ཚོ་ལས་ཀ་ཆུང་ཆུང་ཅིག་བྱས་ན་མི་ལ་ངོམ་སོ་སྟོན་ཡ་དང་ཅིག་ཨིན་ཇི་གི་ཚིག་ལ་ཞུས་ན་ཁེ་རེ་ཌིཊ་ལབ་ཡ་དེ་ར། ཁེ་རེ་ཌིཊ་འཁྱེར་ཡ་གི་ཐབས་ཤེས་བྱེད་ཀྱི་འདུག་ལས་ཀ་ཆུང་ཆུང་བྱས་ན་ཡང་ངས་ཅིག་བྱས་ཡིན། འཛམ་བུ་གླིང་གང་ག་ལ་མི་གཅིག་ལ་རོགས་པ་བྱས་ན་ངས་ཅིག་བྱས་ཡིན་ད་ཟེར་གང་ག་ལ་ཡ་བཤད་བསྡད་ཡ་བཟོ་འདྲ་ཞིག་དེ་ནི་ད་བྱང་ཆུབ་སེམས་དཔའ་དེ་འདྲ་ཡོད་མ་རེད་ཟེར། གཞན་དོན་བྱེད་ཡ་ལ་དཔེ་མཐའ་གཅིག་ཏུ་དཔེ་དགའ་བོ་ཡོད་པ་མ་ཟད། གཞན་དོན་བྱེད་པའི་སྒང་ལ་གཞན་དོན་བྱས་ཚར་བ་ཡིན་ན་ཡང་སོ་སོའི་ངོས་ནས་མི་ལ་ཡ་ཅིག་ངོམ་སོ་རྒྱག་ཡ་དང་ཅིག་སོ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 ་སྤོབས་པ་མཐོ་པོ་བྱས་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད་ཟེར། ངོ་མཚར་མེད་ལབ་ན་ག་རེ། སོ་སོའི་གི་སེམས་ཅན་ལ་ཡང་རོགས་པ་བྱེད་པ་དང་ཕན་ཐོགས་པ་དེ་ལ་ཁ་ཤས་ཁ་ཤས་ངས་ཅིག་བྱས་ཡིན་ད་ཧ་ར་ཞིག་ལན་འདི་གས་དེ་འདྲ་ར་དེ་འདྲའི་ག་ཡོད་མ་རེད་ཟེར། ཧ་ལས་དེ་འདྲ་ཁས་གནང་གི་མ་རེད་ཟེར། ངོ་མཚར་མེད་པ་རེད། གཅིག་ཏུ་གཞན་དོན་ལ་དགའ་བའི། རྣམ་སྨིན་འབྲས་བུ་རེ་བ་མེད། ད་ང་རང་ཚོ་བྱང་ཆུབ་སེམས་དཔའ་འདི་གས་དེ། ལྷག་པར་དུ་བདག་གཞན་མཉམ་བརྗེ་བསྒོམས་ནས་སོ་སོའི་རྒྱུད་ལ་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་སྐྱེ་མཁན་གྱི་མི་དེ་ལ་ཡང་མཐའ་གཅིག་ཏུ་ག་དུས་ཡིན་ན་བསམ་བློ་རྩེ་གཅིག་ཏུ་ཨ་ནི་གཞན་དོན་བྱེད་ཡ་ལ་དགའ་བོ་ཡོད་པ་ཅིག་རེད། བྱས་ཙང་དགའ་བོ་ཡོད་པ་ཡིན་ཙང་གཞན་དོན་བྱེད་པའི་དགེ་བ་ཅིག་ཡོད་ན་དགེ་བ་དེ་ཡང་སེམས་ཅན་གཞན་དག་ལ་བསྔོ་དགོས་རེད། དཔེར་ན་ང་རང་ཚོ་དེ་རིང་སྒྲོལ་མ་རྐང་གཅིག་འདོན་པའི་དགེ་བ་འདྲ་ཅིག་ཡོད་པ་ཡིན་ན། དེ་རིང་ང་ཚོ་མ་ཎི་ཕྲེང་སྐོར་གཅིག་བསགས་པའི་ང་རང་ཚོ་ལ་དགེ་བ་ཅིག་ཡོད་ན་དགེ་བ་དེ་ང་རང་ཚོ་ཚེ་རིང་པོ་ཡོང་བ་ཤོག་ནད་ན་ཚ་མེད་པ་ཤོག་ང་ཨ་རི་འགྲོ་ཡ་ལ་བི་ཟ་རག་པ་ཤོག་ང་ཨ་ནི་ཅི་ཅི་འགྲོ་ཡ་ང་དེ་འདྲའི་རྐྱང་རྐྱང་ཅིག་ད་ང་ང་ང་ཟེར་ཡ་ཅིག་ལ་ང་རང་ཚོ་བསྔོ་བ་བྱེད་པ་མ་གཏོགས་སེམས་ཅན་གཞན་གྱི་དོན་དག་ལ་བསྔོ་བ་བྱེད་པ་དེ་འདྲ་ཡོད་མ་རེད་བ། བྱས་ཙང་ང་ཚོའི་ག་རེ་རྣམ་སྨིན་གྱི་འབྲས་བུ་སོ་སོའི་གི་དགེ་བ་བྱས་བཞག་རྒྱུ་གི་འབྲས་བུ་དེ་སོ་སོ་ལ་རག་ཡ་གི་རེ་བ་བྱེད་ཀྱི་རེད། ཨ་ནི། བདག་གཞན་མཉམ་བརྗེ་སྒོམ་མཁན་གྱི་ད་ཅིག་ག་ལབ་རེད། དེ་འདྲའི་གི་བདག་གཞན་མཉམ་བརྗེ་སྒོམ་མཁན་གྱི་ད་མི་ཅིག་ཡིན་པ་ཡིན་ན་མི་དེ་གི་ཨ་ནི་ག་སོ་སོ་གི་བསམ་བློ་ནང་མཐའ་གཅིག་ཏུ་གཞན་ལ་ཕན་པའི་བྱ་བ་བྱེད་ཡ་ཡོད་རེད་ལ། ཨ་ནི་ཕན་པའི་བྱ་བ་བྱེད་པའི་གི་ད་འབྲས་བུ་དེ་ཨ་ནི་སོ་སོ་ལ་རེ་བ་རྒྱག་གི་མ་རེད། ད་དུང་ཕར་སེམས་ཅན་གཞན་དག་ལ་ཕར་བསྔོ་ཡ་གི་ཨ་ནི་ཐབས་ཤེས་གནང་གི་རེད་ཅེས་གསུངས་པ། གཅིག་ཏུ་གཞན་དོན་ལ་དགའ་བའི། རྣམ་སྨིན་འབྲས་བུ་རེ་བ་མེད་ཟེར་ཏེ། འོ་ད་དེ་འདྲའི་འདྲ་བོ་ཞིག་རེད་ཞུ་ཡ་ཡིན། བྱས་ཙང་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཡིས་ཨ་ནི། ད་སྤྱིར་བཏང་ནི་བསྔོ་བ་མང་པོ་ཞེ་པོ་ཅིག་ཡོད་རེད་བ། རྒྱལ་སྲས་ཆེན་པོ་ཞི་བ་ལྷ་ཡིས་མི་གི་བསྔོ་བ་ལེའུ་ཁ་ཐུག་ལ་མང་པོ་ཅིག་ཡོད་དེ་ཚང་མ་དེ་ལ་མ་ཚད་སྡོམ་མི་འདོད། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་ནས་བསྔོ་བ་དེ་གའི་དེ་ཧང་སང་ཡ་གི་སེམས་ཅན་གཞན་ལ་ཡ་གཞན་གཅེས་འཛིན་གྱི་བསམ་བློ་ཤུགས་ཆེན་པོའི་སྒང་ནས་ཨ་ནི་བསྔོ་བ་དེ་འདྲ་ཞིག་བཏོན་གནང་གི་འདུག་ཇི་སྲིད་ནམ་མཁའ་གནས་གནས་པ་ལ་ནི་སེམས་ཅན་གནས་ཀྱི་རེད། འཁོར་བ་ནང་ལ་སེམས་ཅན་གནས་ཀྱི་རེད། ཨ་ནི་སེམས་ཅན་གནས་གནས་པ་དང་ང་འཁོར་བ་ནང་བསྡད་ནས་སེམས་ཅན་གྱི་ཆེད་དུ་ལ་སྡུག་བསྔལ་དང་དཀའ་ངལ་ག་ཚོད་མྱོང་དགོས་བྱུང་ན་མྱོང་གི་ཡིན་ཟེར་བ་ར། ད་སྙིང་སྟོབས་ཞེ་པོ་ཅིག་རེད་བ། ཨོ་ད་དེ་འདྲ་འདྲ་བོ་ཅིག་རེད་ཞུ་ཡ་ཡིན། དེ་བས་ཇི་ལྟར་ཆུང་ངུ་ན་ཟེར། མི་སྙན་ལས་ཀྱང་བདག་བསྲུང་བ། དེ་བཞིན་གཞན་ལ་བསྲུང་སེམས་དང་། སྙིང་རྗེ་སེམས་ནི་དེ་ལྟར་བྱ་ཟེར། དེ་འདྲ་ཡིན་ཙང་ཟེར། ད་དེ་བས་དེ་འདྲ་ཡིན་ཙང་བདག་གཞན་མཉམ་བརྗེ་སྒོམ་མཁན་གྱི་བྱང་ཆུབ་ཀྱི་སེམས་དང་བདག་གཞན་མཉམ་པ་དང་བརྗེ་བ་སྒོམ་མཁན་གྱི་ད་བྱང་ཆུབ་ཀྱི་སེམས་སྒོམ་མཁན་འདི་གིས་ཇི་ལྟར་ཆུང་ངུ་ལ་ལབ་ན་ཆུང་ཆུང་ཅིག་ཡིན་པ་ཡིན་ན། མི་སྙན་པ་ཟེར་ན་མི་སྙན་པ་ཟེར་ན་ཚིག་རྩུབ་པོ་ལབ་དགོས་ར། ཚིག་རྩུབ་པོ་དེ་འདྲའི་སོ་སོ་ལ་འདོད་ཀྱི་ཡོད་མ་རེད་བ། མི་སུ་འདྲ་བྱས་ན་སོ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 ་ལ་མི་གཞན་དག་གིས་སྐྱོན་བརྗོད་མ་བྱེད་རོགས་བྱས་ན། མི་གཞན་དག་གིས་ཚིག་རྩུབ་པོ་ཅིག་མ་ལབ་རོགས་བྱས་ན་ཟེར་ན་སོ་སོ་སྲུང་སྐྱོབ་བྱེད་ཡ་བྱ། དེ་ནང་བཞིན་སོ་སོ་ཚིག་སྐམ་པོ་ལབ་པ་རེད། ཚིག་ཆུང་ཆུང་ཅིག་ཀྱང་ཨ་ནི་སོ་སོ་ལ་ཡ་ཚིག་ཆུང་ཆུང་གི་གནོད་པ་དེ་གས་སོ་སོ་ལ་མ་ཕོག་ཡ་ཆེད་དུ་སོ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 ་སྲུང་སྐྱོབ་བྱས་པ་ནང་བཞིན་གཞན་སེམས་ཅན་ཐམས་ཅད་ཀྱང་དེ་འདྲའི་གི་གནོད་པ་ཆུང་ངུ་ཅིག་ཚིག་ཙམ་གྱི་གནོད་པ་ཆུང་ངུ་ཡིན་ན་ཡང་ ཨ་ནི་མ་ཕོག་ཡ་ཆེད་དུ། སེམས་ཅན་གཞན་ལ་དེ་འདྲས་ཀྱི་སྡུག་བསྔལ་རིགས་དེ་མ་ཡོང་ཡ་ཆེད་དུ། གནོད་པ་དེ་འདྲ་མ་ཡོང་ཡ་ཆེད་དུ་ལ། སོ་སོ་སྲུང་སྐྱོབ་བྱེད་པ་ནང་བཞིན་གཞན་སེམས་ཅན་ཐམས་ཅད་ལ་དེ་ནང་བཞིན་སྲུང་སྐྱོབ་བྱེད་ཀྱི་རེད་ཅེས་གསུངས་པ། དེ་བཞིན་གཞན་ལ་སྲུང་སེམས་དང་། དེ་ནང་བཞིན་སོ་སོ་སྲུང་ཡ་སོ་སོ་སྲུང་སྐྱོབ་བྱེད་ཡ་གི་བསམ་བློ་ཡོད་པ་ནང་བཞིན་གཞན་ལ་ཡང་སྲུང་བའི་སེམས་ཡོད་རེད། བྱས་ཙང་སྙིང་རྗེ་སེམས་ནི་དེ་ལྟར་བྱ། དེ་འདྲས་ཀྱི་ནི། བདག་གཞན་མཉམ་པ་བསྒོམས་པའི་གི་ཨ་ནི་སྙིང་རྗེ་གི་སེམས་འདི་གིས་ཨ་ནི་གཞན་ལ་ཕན་པའི་གི་ད་བསམ་བློ་འདི་དེ་འདྲའི་འདྲ་བོ་ཞིག་ཡོད་ད་ཟེར། སྙིང་རྗེ་སེམས་ནི་དེ་ལྟར་བྱ་ཟེར་དོན་དག་འདྲ་བོ། འོ་ད་འདི་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་བདག་གཞན་མཉམ་བརྗེ་གི་ཨ་ནི་ཉམས་ལེན་འདི་བྱས་པ་ཡིན་ན་ང་རང་ཚོའི་རྒྱུད་ལ་ཡ་བདག་གཞན་མཉམ་བརྗེ་གི་ཨ་ནི་ག་རེ་བསམ་བློ་འདི་སྐྱེ་ཐུབ་ཀྱི་རེད། བདག་དང་གཞན་གཉིས་མཉམ་པ་རེད་ལབ་ཡ་གི་བསམ་བློ་འདི་སྐྱེ་ཐུབ་ཀྱི་རེད། སེམས་ཅན་གཞན་དང་སོ་སོ་མཉམ་པ་རེད། ད་ག་ནང་བཞིན་སོ་སོ་སེམས་ཅན་གཞན་དེ་སོ་སོའི་གི་ག་ལ་དྲིན་ཆེན་པོ་རེད། སེམས་ཅན་གཞན་དེ་སོ་སོ་དང་ཁྱད་པར་མེད་ལབ་ཡ་གི་བསམ་བློ་འདི་སླེབས་ཐུབ་ཀྱི་རེད་པས། སྒོམ་ཐུབ་ཀྱི་རེད་པས་ལབ་ན། སྒོམ་ན་སླེབས་ཀྱི་རེད་པས་ཟེར་ན་སླེབས་ཡ་ཡོད་རེད། གོམས་པ་ཡིས་ནི་གཞན་དག་གི། ཁུ་བ་ཁྲག་གི་ཐིགས་པ་ལ། དངོས་པོ་མེད་པར་གྱུར་ཀྱང་ནི། བདག་གོ་ཞེས་ནི་ཤེས་པ་ལྟར། དེ་བཞིན་གཞན་གྱི་ལུས་ལ་ཡང་། བདག་ཅེས་ཅི་ཡི་ཕྱིར་མི་བསྲུང་། བདག་གི་ལུས་ནི་གཞན་དག་ཏུ། བཞག་པ་དེ་ལྟར་དཀའ་བ་མེད་ཟེར་གསུངས་པ་རེད། བྱས་ཙང་ང་ཚོ་གོམས་པའི་དབང་གིས། སྔོན་མ་ནི། དང་པོ་ནི་བསམ་བློ་དེ་མེད་ན་ཡང་སྒོམ་སྒོམ་བྱས་ནས་གོམས་པའི་དབང་གིས་ཡོང་གི་འདུག་བ། དཔེར་ན་ཆ་བཞག་ན་ང་རང་ཚོའི་ལུས་པོ་བརྗོད་ར། ངའི་ལུས་པོ་འདི་སྤྱིར་བཏང་ནས་ང་རང་གི་ལུས་པོ་ཟེར་མཁན་མ་རེད་བ། པ་ཕ་ཨ་མ་གཉིས་ཀྱི་ཁུ་བ་དང་ཁུ་བ་དཀར་པོ་དང་དམར་པོ་གཉིས་པ་ཕ་ཨ་མ་གཉིས་ཀྱི་ལུས་ཀྱི་ཆ་ཤས་ཅིག་རེད་བ། སོ་སོའི་ལུས་མ་རེད་བ། བྱས་ཙང་པ་ཕ་ཨ་མ་གཉིས་ཀྱི་ལུས་ཀྱི་ཆ་ཤས་དེ་ང་རང་ཚོ་ཆུང་དུས་ནས་འདི་ངའི་ཡིན་བསམ་ནས་སོ་སོ་མ་ཡིན་པ་ཅིག་ལ་སོ་སོའི་ཡིན། པ་ཕ་ཨ་མ་གཉིས་ཀྱི་ལུས་ཀྱི་ཆ་ཤས་རེད། དངོས་ཡོད་གནས་ཚུལ་དེ་པ་ཕ་ཨ་མ་གཉིས་ཀྱི་ལུས་ཀྱི་ཆ་ཤས་པ་ཕ་ཨ་མ་གཉིས་ཀྱི་ཆ་ཡོད་རེད་མ་གཏོགས་སོ་སོའི་མ་རེད་བ། ཡིན་ནའི་སོ་སོའི་སེམས་ནང་འདི་ངའི་ཡིན་བསམ་ནས་གོམས་པའི་དབང་གིས་འདི་སོ་སོ་མ་ཡིན་པ་ལ་སོ་སོ་ཡིན་པའི་བློ་དེ་སྐྱེ་གི་འདུག་བ། ད་ཤུགས་ཆེན་པོ་ཅིག་སྐྱེ་ཡ་འདུག་བ། དེའི་ནང་བཞིན་ང་རང་ཚོ་ཡ་སེམས་ཅན་ཐམས་ཅད་སོ་སོ་དང་ཁྱད་པར་མེད། ད་སོ་སོ་ཡིན། ང་ཚོ་ཚང་མ་ནང་མི་གཅིག་གི་མི་ཡིན། ང་ཚོ་ཚང་མ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་པ་ཡིན་བསམ་པའི་བསམ་བློ་འདི་བདག་གཞན་མཉམ་པ་འདི་བསྒོམས་ན་ག་ལེ་ག་ལེ་སེམས་ཅན་གཞན་ཡིན་ན་སོ་སོ་དང་ཁྱད་མེད་པ་བྱས་ནས། ག་ན་སོ་སོ་ལ་གནོད་སྐྱེལ་བ་ནང་བཞིན་སོ་སོ་ལ་ཡ་སྡུག་བསྔལ་བྱུང་ན། སེམས་ཅན་གཞན་ལ་སྡུག་བསྔལ་བྱུང་ན་སོ་སོ་ལ་སྡུག་བསྔལ་བྱུང་བ་ནང་བཞིན་གཅིག་པ་བྱས་ནས་དེ་འདྲས་ཀྱི་བསམ་བློ་སླེབས་ཐུབ་ཡ་དེ་གོམས་ན། སླེབས་ཡ་ཡོད་རེད། སོ་སོའི་གི་ལུས་དེ་ལ་ཡ་སོ་སོ་ལུས་དེ་སོ་སོ་མ་ཡིན་པ་ཡིན་ན་ཡང་སོ་སོ་ཡིན་བསམ་ནས་གོམས་ན་སླེབས་ཀྱི་འདུག་བ། དེ་ནང་བཞིན་ཡང་སླེབས་ཡ་ཡོད་རེད་ཞེས་གསུངས། ད་མ་གཞི་འདི་ནང་བཞིན་འདི་འོག་ལ་ཅིག་ཡོད་རེད། ད་ཚིག་ཅིག་ཡོད་རེད། དཔེར་ན་ང་རང་ཚོ་དེ་འདྲ་ཡོང་གི་འདུག་ང་རང་ཚོ་ནམ་རྒྱུན་སྔོན་མ་དགྲ་ཁོ་ངའི་དགྲ་ཡིན་ཟེར་ཡ་དེ་ཁོ་དཔེ་ང་གཉིས་དཔེ་མ་འཆམ་པ་ཞེ་པོ་ཅིག་ཡོད་ན་ཡང་། ད་དང་པོ་འདི་བ་ལ་སོ་སོའི་མི་ཚེ་ནང་ལོགས་ལ་ཡ། མི་ཚེ་ལོ་ཆུང་བའི་སྐབས་ལ་ངས་ཁོ་འཆམ་པོ་མེད་རྒྱུ་མི་ཅིག་སྔོན་མ་ཁོ་མཐོང་དུས་ནས་སོ་སོ་སེམས་མ་སྐྱིད་པ་བྱས་བསྡད་ཡ་དེ། འདི་འདྲས་ཀྱི་བསམ་བློ་ཡོད་བསྡད་རྒྱུ་དེ་ཕྱིས་སུ་ཨ་ནི་ང་ཚོ་འཆམ་པོ་ཆགས། གྲོགས་པོ་བློ་ཐུབ་ཆགས་དུས་དགའ་རོགས་སུ་ནི་ཁོ་མེད་ན་བསྡད་མ་ཐུབ་ཡ་ཞིག་སོ་སོ་སྐྱིད་པོ་མེད་མཁན་ཆགས་འགྲོ་ཡ་དེ་ནས་ངུ་འདུག་བྱས་ཙང་སྔོན་མ་ཁོ་མཐོང་དུས་ནས་སོ་སོ་གཟུགས་པོ་ནང་ལ་མ་བདེ་བ་འདྲ་ཞིག་ཡོང་གི་རེད། ཚོར་བ་མ་བདེ་བ་འདྲ་ཞིག་ཡོང་གི་རེད་དེ། ད་ད་ལྟ་ཁོ་ལ་ཡ་དགའ་ཐག་ར་ཆོད་ནས་བསམ་བློ་འདི་འགྱུར་བ་འགྲོ་གི་འདུག་མི་འདི་མེད་ན་སོ་སོ་མི་ཚེ་ནང་ལོགས་ལ་ད་གང་ལྟར་སྐྱིད་པོ་མེད་བསྡད་པ་འདྲ་བ་ཆགས་ཡ། བྱས་ཙང་སྔོན་མ་དགྲ་ནང་བཞིན་ཡིན་དུས་ཕྱིས་སུ་དཔེ་གྲོགས་པོ་བློ་ཐུབ་ཆགས་ནས། ཨ་ནི་མི་འདི་ལ་དཔེ་ཞེ་པོ་དགའ་སྟེ་མི་འདི་མེད་ན་སོ་སོ་མི་ཚེ་ནང་སྐྱིད་པོ་མེད་བསྡད་པ་བཟོ་འདྲ་ཆགས་ཡ་དེ་འདྲ་ཡོང་གི་ཡོད་རེད་བ། བྱས་ཙང་ཁོ་འགྱུར་ཡ་དང་བསམ་བློ་ཟེར་འགྱུར་ཡ་དང་བྱས་ཙང་གོམས་ན་ཁོ་ག་ལེ་ག་ལེ་འགྱུར་བ་འགྲོ་རྒྱུ་ཡོད་པ་ཞིག་རེད། བྱས་ཙང་བདག་གཞན་མཉམ་པ་ལབ་ཡ་དེ་ང་ཚོ་དང་པོ་ཧོབ་དེ་ག་ལ་ལྟ་ན་དེ་འདི་འདྲ་ད་དཀའ་ལས་ཁག་པོ་རེད། བྱང་ཆུབ་ཀྱི་སེམས་ལབ་ཡ་དེ་འདྲ་ད་དཀའ་ལས་ཁག་པོ་རེད་ལབ་ཡ་དེ་འདྲ་ཡོང་གི་འདུག་ང་ལ་ཡ་དེ་འདྲ་ཟེར་མཁན་དེ་འདྲ་འདུག་ནམ་རྒྱུན། སྤྱོད་འཇུག་སློབ་སྦྱོང་བྱེད་མཁན་ནང་ད་དེ་དཀོན་མཆོག་གསུམ་བཟོད་པའི་ཉམས་ལེན་ལབ་ཡ་ད་དེ་ཚོ་རྒྱུ་འབྲས་མན་ངག་བདུན་དང་བྱང་ཆུབ་ཀྱི་སེམས་སྒོམ་ལབ་ཡ་དེ་ཚོ་དཀའ་ལས་ཁག་པོ་རེད་ཤག་ཟེར་དེ་འདྲ་གསུང་གི་འདུག་བྱས་ཙང་དང་པོ་ད་འདུག་སེ་ལྟ་ན་དཀའ་ལས་ཁག་པོ་འདྲ་ཡོད་རེད་དེ། ཁོ་ག་ལེ་ག་ལེ་གོམས་ན་སླེབས་ཡ་ཡོད་དེ་བ། རོ། དཔེར་ན་ང་ཚོ་ཨིན་ཇི་སྐད་སྦྱང་མཁན་འདྲ་བོ་ཡིན་ན་ཉི་མ་དང་པོ་སྦྱང་དུས་ཨིན་ཇི་འདུག་སེ་སྦྱང་དུས་དཀའ་ལས་ཁག་པོ་འདྲ་ཞིག་ཡོད་ར་མི། ཨ་ནི་ག་ལེ་ག་ལེ་ཉི་མ་གཅིག་སྦྱང་གཉིས་སྦྱང་ཟླ་བ་གཅིག་སྦྱང་གཉིས་སྦྱང་སོ་ལོ་གཅིག་སྦྱང་དུས་ཨོ་ད་ང་ཨིན་ཇི་ཤེས་ས་རེད་ད། འོ་ན་ཨིན་ཇི་རྒྱབ་མ་འོངས་པ་ང་དུས་ཚོད་གཅིག་ལ་ཨིན་ཇི་རྒྱབ་ཐུབ་ས་རེད་ད་བསམ་པའི་སོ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 ་ལ་སྤོབས་པ་འདྲ་བོ་ཅིག་དང་གདེང་ཚོད་ཞིག་སླེབས་ཀྱི་འདུག་དེ་ནང་བཞིན་ང་རང་ཚོ་ཉི་མ་གཅིག་སྒོམ་གཉིས་སྒོམ་གསུམ་སྒོམ་ཟླ་བ་གཅིག་སྒོམ་གཉིས་སྒོམ་ལོ་གཅིག་སྒོམ་དུས་ཨོ་ད་ང་དངོས་གནས་དྲང་གནས་བདག་གཞན་མཉམ་བརྗེ་གི་བྱང་ཆུབ་ཀྱི་སེམས་ལབ་ཡ་འདི་མ་འོངས་པ་ང་བྱང་ཆུབ་ཀྱི་སེམས་ང་རང་ཚོའི་རྒྱུད་ལ་སྐྱེ་ས་རེད་ད། ཡོང་ས་རེད་བསམ་པའི་ཚོར་བ་འདི་སླེབས་ཀྱི་རེད་བ། ག་ལེ་ག་ལེ་ག་ལེ་བྱས་ནས་ཡོང་གི་རེད། བྱས་ཙང་ང་རང་ཚོ་ཉི་མ་གཅིག་གཉིས་ཅིག་སྒོམ་ནས་ལམ་སང་སླེབས་ཡ་གང་ཡང་ཡོད་མ་རེད་བ། ངས་ཁ་སང་ཉི་མ་ཞུས་པ་ཡིན། ད་ལྟ་ཚེ་འདི་ཡི་སློབ་སྦྱོང་འདི་ལ་དུས་ཚོད་ཏོག་ཙམ་བཏང་ན་མ་གཏོགས་ཁོ་སྐྱེ་གི་མི་འདུག་བ། འདི་ནང་བཞིན་ འཇིག་རྟེན་ཕྱི་མ་ཕན་ཆད་ཀྱི་ཕན་ཡག་གི་ད་ཅིག་ག་ལབ་རེད། ཉམས་ལེན་འདྲ་བ་ཟེར་ན་འདྲ། ཡོན་ཏན་ཟེར་ན་འདྲ་འདུག་དེ་འདྲའི་གི་ཡོན་ཏན་འདི་ང་རང་ཚོའི་རྒྱུད་ལ་སྐྱེ་ཐུབ་པ་བྱེད་ཡ་ལ། སོ་སོའི་རྒྱུད་ལ་ཡང་འཇགས་ཡ་ལ། ཨ་ནི་དུས་ཚོད་ཏོག་ཙམ་བཏང་ནས་སྒོམ་ན་མ་གཏོགས་ལམ་སང་ཁོ་རང་སླེབས་ཐུབ་ཡ་དེ་དཀའ་ལས་ཁག་པོ་རེད། བྱས་ཙང་ང་ཚོ་ཏོག་ཙམ་ཅིག་ཐབས་ཤེས་འདྲ་བོ་མ་བྱས་པ་བྱས་དང་པོ་ཁོ་རང་ནས་སེམས་ཤུགས་ཆག་ནས་བསྡད་པ་ཡིན་ན། ཨ་ནི་འདི་ཞུམ་པའི་ལེ་ལོ་ཟེར་ཆགས། ད་ངས་ཐུབ་ས་མ་རེད། ངས་འཇོན་ས་མ་རེད་ཟེར་ཆགས་འགྲོ་ར། འོ་ད་འདི་འདྲ་འདྲ་བོ་ཅིག་རེད་ཞུ་ཡ་ཡིན། བྱས་ཙང་ག་ལེ་ག་ལེ་ཡོང་གི་རེད་ཅེས་གསུང་གི་ཡོད་རེད་ད། འོ་ད་འདི་བར་དུ་ལ་ང་ཚོ་ལེའུ་དང་མ་སོང་ནས་ད། བདག་གཞན་མཉམ་བརྗེ་སྒོམ་པ་ཟེར་ད་ཕལ་ཆེར་མཚམས་འདྲ་བོ་འདི། དེ་ནས་ཅིག་དུམ་བུ་འདྲ་བོ་ཅིག་དེ་ནས་ཚར་འགྲོ་གི་ཡོད་རེད། ད་འདི་ནས་མར་རང་གཅེས་འཛིན་གྱི་སྐྱོན་སྤང་ཡ་དང་གཞན་གཅེས་འཛིན་གྱི་ཡོན་ཏན། བདག་གཞན་བརྗེ་བ་སྒོམ་པ་ཟེར་དེ་སླེབས་ཀྱི་ཡོད་རེད། ད་འདི་སྔོན་ཡིན་ཅེས་འདི་ཡིན་ཅེས་ནི་བདག་གཞན་མཉམ་པ་སྒོམ་པ། མཉམ་པ་ལབ་ན་ཨིན་ཇིའི་ཚིག་ལ་ཨི་ཀུ་ལ་ལབ་ཡ་དེ་རེད། བདག་དང་གཞན་མཉམ་པ་རེད། ད་མཉམ་པ་ཡིན་པ་མ་ཟད་རང་གཅེས་འཛིན་གྱི་སྐྱོན་བསམ་ནས་གཞན་གཅེས་འཛིན་ཡོན་ཏན་བསམ་ནས་བདག་དང་གཞན་གཉིས་བརྗེ་པོ་རྒྱག་ཡ་བྱོས་ར། བདག་དང་གཞན་བརྗེ་པོ་རྒྱབ་ལབ་ན་ག་ལབ་པ་རེད། ང་དང་མི་གཞན་དག་གཉིས། ངའི་གཟུགས་པོ་དང་མི་གཞན་དག་གི་གཟུགས་པོ་གཉིས་བརྗེ་པོ་རྒྱག་ཡ་ད་གང་ཡང་ཡོད་མ་རེད། ང་རང་ཚོའི་རྒྱུད་ལ་ཡ་ད་ལྟ་བར་དུ་ལ་རང་གཅེས་འཛིན་གྱི་བསམ་བློ་དེ་ཕར་གཡུག་བཏང་ནས། ད་དེའི་ཚབ་ལ་གཞན་གཅེས་འཛིན་གྱི་བསམ་བློ་དེ་ཚུར་བླུགས་ནས། ད་བདག་གཞན་བརྗེ་ཟེར་དོན་དག་འདྲ་བོ་འདི་རེད། ད་ད་ལྟ་བར་དུ་ལ་ང་ཚོ་རང་གཅེས་འཛིན་དེ་སོ་སོའི་གི་ད་ག་ལབ་པ་རེད། སོ་སོའི་གི་ཁ་འདོན་བྱེད་ལབ་ན་འགྲིག་རེད། སོ་སོའི་གི་ཉམས་ལེན་ལབ་ན་འགྲིག་རེད། ད་ལྟ་བར་དུ་ང་ཚོ་རང་གཅེས་འཛིན་ཉམས་ལེན་བྱེད་བསྡད་དེ་ར། ད་རང་གཅེས་འཛིན་དེའི་སྐྱོན་ཡིན་པ་ཧ་གོ་ནས་བདག་གཞན་མཉམ་པ་སྒོམ། ད་ནང་བཞིན་རང་གཅེས་འཛིན་གྱི་སྐྱོན་བསམ་བློ་བཏང་། གཞན་གཅེས་འཛིན་གྱི་ཡོན་ཏན་བསམ་བློ་བཏང་ནས། ད་རང་གཅེས་འཛིན་གྱི་བསམ་བློ་ལབ་ཡ་དེ་དངོས་གནས་ནོར་འཁྲུལ་རེད་ཤག་ད་ངས་དེ་ནས་བློས་བཏང་གི་ཡིན་ཟེར་ཁོ་ཕར་གཡུགས་ནས། ཁོའི་ཚབ་ལ་ཨིན་ཇིའི་ཚིག་ལ་ཞུ་ན་རི་པི་ལེ་སི་བྱེད་ཡ་ཞིག་རི་པི་ལེ་སི་ག་རེ་བྱེད་དགོས་རེད། བདག་གཞན་མཉམ་པ། བདག་གཞན་བརྗེ་དགོས་རེད། ད་བརྗེ་ལབ་ཡ་དེ་ག་རང་གཅེས་འཛིན་གྱི་བསམ་བློ་དེ་ཕར་གཡུགས་ནས་གཞན་གཅེས་འཛིན་གྱི་བསམ་བློ་དེའི་ཚབ་ལ་བཞག་ནས། ད་ང་ཚོ་ད་ལྟ་བར་དུ་རང་གཅེས་འཛིན་ཉམས་ལེན་བྱས། ད་དེའི་ཚབ་ལ་ཕར་གཡུགས་ནས་ད་གཞན་གཅེས་འཛིན་གྱི་ཉམས་ལེན་བྱས་ནས་བདག་གཞན་བརྗེ་ཟེར་བའི་དོན་དག་འདྲ་བོ་འདི་དེ་རེད། ད་བདག་གཞན་བརྗེ་ལབ་ཡ་དེ་སོ་སོ་དང་མི་གཞན་དག་གཉིས་བརྗེ་པོ་རྒྱག་ཡ་དང་། སོ་སོའི་ལུས་དང་མི་གཞན་དག་གི་ལུས་གཉིས་བརྗེ་པོ་རྒྱག་ཡ་ད་གང་ཡང་ཡོད་མ་རེད་བ། འོ་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། འོ་ད་དེ་འདྲའི་འདྲ་བོ་ཡིན། དེ་རིང་མཚམས་འདྲ་བོ་ཅིག་དེ་ལ་བཞག་མི་འགྲོ། ཨ་ནི་སང་ཉིན་གནངས་ཉིན་དེ་བ་ཡང་ཅིག་བྱུང་ན་ནི་བདུན་ཕྲག་གཅིག་ལ་ཚར་གསུམ་བཞི་ཅིག་བཟོ་ཐུབ་ཡ་གི་ང་ཚོ་ཅིག་སྤྱོད་འཇུག་ཁྲིད་ཐུབ་ཡ་གི་རེ་བ་འདྲ་བོ་ཅིག་བྱེད་ཀྱི་ཡོད་དེ། དཀའ་ལས་ཁག་པོ་འདྲ་ཞིག་འདུག་ད་དུས་ཚོད་ཀྱིས་ལྕོགས་ཀྱི་མི་འདུག་ད་བདུན་ཕྲག་གཅིག་ལ་གཉིས་བཟོ་ཐུབ་ན་ཡང་ང་རང་གང་མིན་ཚད་རེད་ཤག་བསམ་ས་འདྲ་ཞིག་དྲན་གྱི་ཡོད། འོ་ད་དེ་འདྲའི་འདྲ་བོ་ཅིག་ད་གང་ལྟར་ང་ཞུ་བ་པོ་གིས་ཞུས་མ་ཤེས་ན་ཡང་། ཨ་ནི་གསན་པ་པོ་རྣམས་ཀྱིས་གསན་བཞིན་པ་ཅིག་གནང་བྱས། གང་ཞུས་པ་དེ་དག་ཕྱག་ལེན་ལ་ཕེབས་པ་ཞིག་གནང་རོགས་གནང་ཞུ་ཡ་ཡིན། ད་ག་ཡིན། ཐུགས་རྗེ་གནང་།